དེ། ད་ཨེ་ཟ་ན་ཁོ་ཟེར་ལ། དེ། ཨ་ན་ལོང་ར། ཁ་བ་རྒྱལ་ས་རླུང་ཞུ་ཡིག་དང་། འདར་སི་ཀི། ཁོ་ནི་ཉིན་ན་གཉིད་ཁུག་ས་དེ་ག་རེ་ཅིག་ག་རེ་མ་ཅིག་ག་ར། ཤོར་དེ་གི་ར་ཡོག་གེ་སི་ཤོར་གི་ར་ར། འདི་ཟེར་ནས་ཆོ་ག་ན་ཉན་མེད་ར། ཨོ་ཁེ། ལྷན་རྒྱས་ཚང་མར་ཀྱ་བཀྲ་ཤིས་བདེ་ལེགས། བཀྲ་བྷེ་དུ་ཆེ་ནལ་ལ། དེ་རིང་ཡོ་ང་རང་ཅི་ཡོ་རུམ་ཊུར་བྱེད་གོ་ཡ། ནམ་རྒྱུན་ང་འདི་ལ་ཉལ་ཡོད་རེད་ཡ། ང་རང་ཅི་རུམ་རེད་ལ་དེ། རུམ་ཡོ་ག་རེ་ལབ་ན་བ་རན་ཌི་ལ་རེད། ད་ཡང་རུམ་ཁོ་རང་དམིགས་བསལ་ཡོད་མ་རེད། ང་བ་རན་ཌི་ལ་ང་རང་རུམ་བཟོ། དེ་ང་རང་ཅི་ཉལ་ཁྲི་འདི་རེད། ང་རང་བ་རན་ཌི་ལ་ཉལ་ཡོད་ཡ། ཉལ་ཁྲི་འདི་རེད། ངའི་ཊེ་བལ། འདི་ཅོག་ཙེ། ངའི་ཅོག་ཙེ། འདི་ང་ཅི་གོ་པྲོ། ཁ་སང་ང་ལ་སྦྱིན་བདག་འདི་སྤྲད་ས་འོང་འདི་རེད། དུས་ཆེན་ནང་ལེན་ཡིན། དཔེ་ཡག་པོ་འདུག་ཡ། འདི་ག་རེ་ལབ་ན་ང་རང་ཞོགས་པ་རྒྱུག་ཤར་ལེན་འདུག་ག་འདུག་གཞས་ཉན་ནས་འདུག་ཡ། འོག་ལ་ཞོགས་པ་རྒྱུག་ཤར་ལེན་གི་ཡ། འོང་འདི་རེད། ཨ་ནི་འདི་ང་རང་ཅི་མཚམས་མཚམས་ང་རང་ཡུ་ཊུབ་ང་རང་ལྟ་འདུག་ག་འདུག་སོ་སོ་མོ་བལ་ལྟ་ཡ་མ་ར། འདི་སྐབས་ལ་འདི་ལྟ་ཡོད། ཨ་ནི་ངའི་ཅི་པར་སི། ད་པར་སི་ཨན་བོག་སི་བྱེད་པ་ལས། པར་སི་ཁ་ཕྱེ་བ་ར། ནང་ལོགས་ག་རེ་འདུག་ལྟ་བ་ར། ཨོ་ནང་ལོགས་པེ་ཤ་མི་འདུག་རྩྭ་སྐམ་རེད་ཤག་ཡ། ཨ་ནི་གཞན་པ་ག་རེ་སྟོན་དགོས་ལབ་ན། འདི་ང་ཚོ་གཉིས་ཀྱི་ཚེ་རིང་དང་ང་ཚོ་གཉིས་ཀྱི་སི་པི་ཀར། སི་པི་ཀར་སྒོར་གཞས་འཁྲབ་དུས་ག་དུས་སྒོ་རེ་གལ་ཆེན་པོ་རེད། ཨ་ནི་འདི་ང་རང་ཅི་རུམ་རེད་ད། ཕ་ལ་ཡ་དེ་རེད་ས་རེད་ཡ། ཁ་སང་ཆར་པ་ཤུགས་ཆེན་པོ་རྒྱག་རླུང་ཤུགས་ཆེན་པོ་རྒྱག་ར་རེད་ཡ། ཨ་ནི་འདི་ང་རང་ཅི་རུམ་ཊུར་བྱེད་པ་དེ་ཚོ་ཁྱེད་ཚོ་མི་མང་ཚང་མ་ལ་ང་ཅི་རུམ་ཧ་གོ་ཡོད་མ་རེད། ནམ་རྒྱུན་ད་ལྟ་བར་དུ་བསྟན་མེད་ར་ཊུར། འདི་ལ་ཅོ་ཅོ་ཚེ་རིང་ཡོད། ཁོ་རང་སྤུན་ཀྱག་དེ་ཚོ་ལི་ར་ནང་མི། འདི་སྐབས་ལ་ཁོ་དེ་ག་ཉལ་ལི་རེད། མདང་དགོང་དེ་ཉལ་ལི་ར་ཁོ་མྱངས་སོང་། ཆར་པ་རྒྱག་ད་ཤི་མ་ཤི་དེ་བྱས་ནས་མྱངས་སོང་ཡ། ཨ་ནི་འདི་འགྲོ་རེད། ངའི་ཅི་རུམ་ཡོད་དེ། འདི་རོ་ཡོད་རེད། འདི་ཡ་བ་རན་ཌི་རེད་ད། བ་རན་ཌི་རུམ་དམིགས་བསལ་རུམ་མ་རེད། བ་རན་ཌི་ལ་རུམ་ཡོད་ར་ང་དེ། དེ་བ་རན་ཌི་རེད་དེ། བ་རན་ཌི་ལ་རུམ་ཡོད་རེད་ལ་ཡིན། སྐྱིད་པོ་ཡོད་རེད་ད། དེ་ལ་ཡང་ཁ་རོ་བི་ལོག་འགྲོ་བཟོ་ཨེ་ཌི་ཊིང་བྱས། དེ་ལ་དེ་ར་སྐྱིད་པོ་དཔེ་འདུག་ཡ། དེ་ལ་དེ་ལ་དེ་ར་དེ་ལ་དེ་ལ་དེ་ཨ་ནི་ཆུ་འགྲོ་བཏུང་། ཨ་ནི་ད་ག་རེ་སྟོན་ཡ་ལབ་ན་ཟླ་བ་ངོ་ད་ང་ཚོ་ཡི་མྱང་རྒྱུ་དེ་བི་ཌིའོ་དེ་ནི་སྟོན་དགོས་ཡ། ཚང་མ་ལྟ་རོགས་བྱེད། མདང་དགོང་མྱང་ཡར་ད། ང་ཚོ་ཊེ་ཀིང་འགྲོ་ཡ། ཊེ་ཀིང་། འོ་དེ་འདྲ་འགྲོ་ཆགས་སོང་ཡ། ཟླ་བ་ངོ་ད་ཕིལ་ཡ་ཚོར་བ་དེ་འདྲ་འགྲོ་ཆགས་སོང་། ཚང་མ་ལྟད་མོ་སྤྲོ་ཡིན་རེ་བ་ཡོད། ཨེ་ཟ་ན་ཁོ་ཟེར་ལ། ང་ཚོ་ཡི་ཕྱི་ལོགས་ལ་ཉལ་དེ་རེད་ལ་ཡིན་དེ། ཁ་ཟིས། ཆར་པ་རྒྱག་རེད་དེ། ད་སི། ཆར་པ་རྒྱག་འགྲོ་དེ་ཟ་ན་ཏོག་ཏོག་ཡིན། ང་ཚོ་གཉིས་ཡ་ཕྱི་ལོགས་ལ་ཉལ་དེ་ད་ཅི་ན་ག་མཆོད་ཁང་ནང་ལ་ཉལ་མེད་ཨ་དེ། ངས་ང་ཚོ་གི་ཕྱི་བ་རན་ཌི། བ་རན་ཌི་ལ་ང་ཚོའི་རུམ་རེད་དེ། ཆར་པ་ཞེ་ན་ཚོ་གེད་ད་དེ་རིང་ཉལ་ཐུབ་ས་མ་རེད་ད། ཆུ་གི་ཞུ་གྲང་ཟེར་གི། གྲང་ཟེར། ད་གི་ཟེར་ལེ་གི། ཨ་ན་ལོང་ར། ཆར་པ་རྒྱག་ས་རླུང་ཞུ་ཡིག་དང་འདར་ཟེར་གི། དེ་དེ་ལ་མང་པོ་འགྲོ་བྱས་སོང་མ་ར། ང་ཚོ་ཡིན་ཕྱི་ལོགས་ག་ཚོད་ཉལ་དེ་རག་གི། མཆོད་ཁང་ནང་ལ་ཉལ་ཡོད་མེད། མཆོད་ཁང་ནང་ལ་ཉལ་ཡོད་མ་ར། ཨ་ནི་ཨ་ཅག་སྤུ་གུ་ལས་ར་དེ་ཊི་ཝི་ནང་ལ་ཉལ་དེ་རེད། ཨ་ནི་པཱ་ལགས་དང་ཅོ་ཅོ་གཉིས་པར་རུམ་གཞན་པ་བྱས་རེད། མཆོད་ཁང་ནང་ཉལ་ཡོད་མ་ར། ང་ཚོ་དེ་ལ་ཉལ་དེ་ནམ་རྒྱུན་ང་དེ་ལ་ཉལ་ཡོད་ཡ་རེད། ངའི་རུམ་དེ་ལ་རེད་ལ་ཡ་དེ། ང་ཅི་རུམ་བ་རན་ཌི་ལ་ཉལ་ཡོད་ཡ། ག་ཅི་ལབ་ན་ང་རང་དྲག་ཤོས་རེད། དྲག་ཤོས་དེ། དྲག་ཤོས་རེད་ལ་ཡ། དེ་རིང་རླུང་བུ་ཡེ་ཞེ་ན་ཚོ་གེ་དེ་གེ། ཨ་ནི་ཧོ་ལོ། ང་རུམ་དེ་རེད། ནམ་རྒྱུན་ཡ་ང་ག་དུས་འདི་ཉལ་ཡོད། མཆོད་ཁང་ནང་ཉལ་མེད། ཆུ་ལུད་དེ། ཆུ་ལུད་ས་ན་འདི་ཀམ་པལ་བཏིང་ཤག་ཀམ་པལ་བཏིང་ཡོད། ཀམ་པལ་བཏིང་ཤག་དེ། ད་ཆུ་ལེན་མི་འདུག་ཆུ། ཆུ་དེ་རེད། ཡོད་ཤག་ཧ་ཡོད། ཧ་ལ་ཤག་ཧ་ཡོད་ངེས་མེད། བསྡད་ཤག་བསྡད་ཤག་བསྡད་ཤག་པགས་པ་རློན་པ་ཆགས་ཧ་མ་སྟ། ག་བ་ལ་འདི་ལ་ཡིན་པས། ཧ་མ་སྟ། པགས་པ་རློན་པ་ཆགས། སྐད་གྲགས་རྒྱག་པར་ད་ཕར་རྒྱག་ར་རླུང་གི་ཐུག་ཐུག་ཁྱེའུ་དུ་ལེ་ཁྱེའུ། མ་ཟེར་ཡ་ལྕགས་ཤོག་ཨ་མའི་རྒྱལ། ལྕགས་ཤོག་ངའི་རུམ་དུ་ད། མོ་བལ་ཅར་ཇིང་བྱས། གོ་པུ་རོ་དེ་ལ་ཆ་ཡོད་རེད་ལེ། ཧ་ཅང་ས། ལུས་དེ། ཉམ་ཐག་ཁང་པ་རེད་ལ་ང་ཚོ། སྐྱིད་པོ་དང་། ཨོ་ཁེ། དེ་རིང་ངོ་ན་ཉལ་བཅུག་ས་མ་རེད་ད་རེད། དེ་རིང་ངོ་ན་ཉལ་བཅུག་ས་མ་རེད། ཆུ་ལས་སར་ད། ཁ་བ་བང་གིར། ཕྱི་ལོགས་ལ་ཁ་བ། ཨོ་ཏེ་རི། ཁ་བ་གིར་ད་གེ་ཞིག་ན་སོང་། བ་དེ། ཨ་ཆི། ཡང་སྟ། ཨེ། ཏི་ཏི་ཡ་གར་དང་། ངའི་ཆུ་ལི་དེ། ཆུ་ལི་དེ་དེ། ཨ་ཡ་ཛར་ཞིག་རེད་ད། རོགས་པ་ག་ཡ་རོགས་པ། ཀེ། ཡ་དམ་ད། ཆུ་ཆེན་པོ་ཡ་དམ། ཆུ་ལི་ཡིན། ཨ་ཅི། Oh my God. ཆར་བ་གི་ནི་ད་དྲི་དུ་ཆར་རླུང་དེ་ཐོ། རླུང་དེ་ར་ལྕགས་ཤོག་པོ་ར་རེད་འགྲོ་ས་རེད་གི། ཨ་འདི་ས་ཨ་ན་རེད་ལེ། དགོང་དག་ཉིན་གཅིག་མེད་མ་ས། ད་ཉིན་ད་ཉིན་ད། དགོང་དག་ད་ཡ་རེད་ཡ། དགོང་དག་ད་ཡ་རེད། ཨ་ན་ཤ། རྗེས་མ་དེ་ལ་འདི་རྒྱག་དགོས་ས་ར། རྗེས་མ་པེ་ཤ་ཡག་པོ་ཆགས་ན། ག་ལ་རེད། ཏི་པ། ད་ལ་ལྕགས་ཤོག་རེད་ད། དེ་ལ་འདི་ག་རེ་རེད་ག་རེ། ཏི་པ་ཏི་པ་འགྲོ་ལི་དང་འོ་འདི། ཡང་མིན་ན། ཨ་རེ། ཤེལ་སྒོ་ནག་པོ་འགྲོ་བཞག་ཨ་ལི་མིན་ལི་དང་འོ་འདི་གཅིག་བཟོ་དགོས་ས་རེད་གི་རུམ་གཅིག་གཞན་པ་ད་ཉན་ཡ་རེད། འདི་ངའི་རུམ་རེད་ལ་ཡིན་འདི། ངའི་རུམ། ངའི་ཅོག་ཙེ། ཨ་ཅག་ཅིག་སྤུག་ལེ་ར་དེ་བྱས་ནས་ཁོ་མ་ཉལ་ལེ་རེད་ལ་ཡ། སྐྱིད་འདུག་ཡ་ཆབ་ཏུ་ག་ལ་ཉང་ཚར་ད་ཆབ་ཏུ་ག་ལ། ཆབ་ཏུ་ག་ལ་ནི་ཉང་ཡིན་ཡ། ཅོ་ལོ་ད་ཉེ་བ་ར་གེ། ཨ་ནི། ཨ་ནི་འདི་འཚོ་བ། བོད་ལ་སླེབས་འཚོ་བ། བོད་ལ་སླེབས་ཀྱི་འཚོ་བ། མ་རེད་བོད་ལ་སླེབས་མ་ད་ང་ཚོ་སྔོན་མ་སྔོན་མ་བོད་པ་འདི་ཚོ་སྐྱོ་བོ་ཡོད་དུས་ག་དེ་ཧ། གཞིས་ཆགས་འདི་ཚོ་ཡ། དེ་སྐབས་ལ་ཨ་ནི་བདེ་བོ་ཡོད་ཀྱི་རེད། ང་ཚོ་མཆོད་ཁང་ནང་ཉལ་མེད་ཡང་མཆོད་ཁང་ནང་ཉལ་ན་ཡག་པོ་མི་འདུག་མཆོད་ཁང་ཚོ་ཆ་རུ་ད་ར་དང་པོ་ཞིག་མཆོད་ཁང་ནང་ཉལ་ན་གཉིད་ཁུག་ས་དེ་ག་རེ་བྱེད་ག་རེ་མ་བྱེད་ག་ར། ཤོར་དེ་གི་ར་ཡག་པོ་གེས་ཤོར་གི་ར་ར་འདི་བྱས་ནས་མཆོད་ཁང་ནང་ཉལ་མེད་ར། ཨ་ནི་ང་ཚོ་རུམ་གཅིག་དེ་ནང་ལ་པཱ་ལགས་དེ་ཆུང་ཆུང་ཡོད་རེད། ཨ་ནི་རུམ་གཅིག་ཊི་ཝི་རུམ་ལ་ད་ལྟ་ཨ་ཅག་གི་སྤུ་གུ་སླེབས་དེ་ར་འོན་ཏེ་ཁོ་རང་ཉལ་བཅུག་ཡིན་པ། ང་ཚོ་ཡིན་དེ་ལ་ཉལ་དེ་ར་ནམ་རྒྱུན་ཅོ་ཅོ་ཁོ་རང་ཊི་ཝི་རུམ་ལ་ཉལ་ཡོད་རེད། ང་དེ་ལ་ཉལ་ཡི་རེད་ག་དེ་ནས་ཡང་ཆར་བ་རྒྱག་ན་འདྲ་གར་ཕྱིན་ན། དེ་ཡིན་ཆར་བ་ཞེ་ན་ཚོགས་དང་ག་ཅི་ནས་ཟས་ཟ་གི་ང་། ད་ནང་བི་ཌིའོ་ལྟ་དེ་ད་བི་ཌིའོ། བི་ཌིའོ་ནང་ལ་དེ་མོན་གྷོ་ལ་རླུང་འགྲོ་རྒྱ་དེ་ཞིག་ད། རླུང་རྒྱ་ད། ཨེ་ཞེ་ན་ཚོ་དེ་གི། འདི་ཅི་ནི་ཞེས་ས་དེ། ད་ང་ཚོ་གཉིས་ག་རེ་བྱ་ཡིན་མ་ཧ་གོ་མ་ར་ད། འདི་ཉེ་དེ་འོ་ར་ན། ཞེ་ན་ཚོ་ཆ་ན་བི་ཌིའོ་བཟོ་ཡིན་ད་ར། ད་འོ་ར། ཨོ་ཁེ་ད་ང་ཚོ་ཡ་ལངས་ཚར་ཡིན་པ་ལས་བྱ་དེ། ལངས་ཚར་ཡིན་ད་ད་ག་རེ་ལ་ཡིན་ངོ་ནས་ཁོ་རང་། འདི་མདང་དགོང་ཆར་པ་བརྒྱབ་སོང་། མདང་དགོང་ཆར་པ་བརྒྱབ་ནས་ག་འདྲ་ངན་པ་བྱས་སོང་། འདི་སྐྲ་ཤོར་དེ་སྦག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 ་ཨ་མོ། སྐྲ་ཤོར་རེ་རོ་ཞིག་སྐྱེས་ད་འདི་སྐྲ་ཤོར་བརྗེ་པོ་ལོག་དགོས་ས་རེད། ཕ་ཡི་ཕ་ཡི་རུས་ཚ་ཞིག་དེ། རུས་ཚ་ཞིག་འཛུམ་དང་། སྐྲ་ཤོར་ཁོ་རང་རུས་ཚ་ཞིག་དང་། ཨོང་བུ་དེ། ངས་ཁ་སང་ཤོག་སྒམ་ཅིག་བཞག་ཡིན་པ་ཆར་པ་བརྒྱབ་ས། ཆར་པ་བརྒྱབ་དུས་ཤོག་སྒམ་ཅིག་བཞག་ཡིན་ད། ད་དུང་སྦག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 ་ཨ་ནི་ཆུ་ལ་ཅིག་བྱིན་ནས། མདང་དགོང་ད་གློག་བི་ཤེས་ར། གློག་བི་ཤེས། མྱངས་སྐྱེ། ཡ་ཡ་ད། ད་ལྟ་ང་ར་ད་ལྟ་བར་དུ་ཉལ་བསྡད་མ། གཅིག་ལྟ་ཡིན་ན་ད་དེ་རིང་ད་ཞོགས་ཀས་གནམ་གཤིས་ཡག་པ་ཤོག་ལབ་ཡིན་ད། ཞོགས་ཀས་གནམ་གཤིས་ཡག་པ་ཤོག་ལབ་ཡིན་ད། ད་ལྟ་ཁོ་རང་ཆུ་ཚོད་ག་ཚོད་ཙམ་བཏང་། 3་པ་ཚོད་ཆར་པ་བཏང་ས་ནི། ནི་མ་ང་ཉལ་ཡིན་ད། དེ་ལ་ཆུ་སླེབས་སོང་། ང་ཚོ་ཡི་དེ་ཆ་དེ་མ། ཆུ་སླེབས་དུས་སྐབས་སུ་ཕར་ཆ་ཡིན། ཆ་དུས་སྐབས་སུ་ཕེབས་ན་ཆ་ང་ཚོ་ཡི་རུམ། སྐམ་པ་ལ་ཆུ་ལོག་སྐམ་བྱས་པས་སྐམ་པ་ལ་གོ་ཐོས་བྱས་རུ་དེ་གི་ཆུ་བཀག་ཡིན་ད། ད་ལྟ་བའི་པུ་ར་ཆུ་སླེབས་དེ། དེ་ཡིན་གཅིག་མིན་སྐྲ་ཤོར་གསར་པ་ཅིག་ནི་གཞན་པ་ཅིག་དེ་ད་བརྗེ་པོ་ལོག་དགོས་བསམ་དེ་ཡོད་ད། འདི་བརྗེ་པོ་ལོག་ཟེར་བཟོ་དགོས་ཟེར་ང་ཚོ་ཡིན། རྗེས་ལ་བཟོ་ཡ་ད་ཡ་ཡུ་ཊུབ་པེ་ཤ་ར་ཡ་ར་བཟོ་ཡ་ད་འདི། སྐྲ་ཤོར་བརྗེ་པོ་ལོག་ར་ང་ཚོ་ཡིན། སྐྲ་ཤོར་བརྗེ་པོ་ལོག་དགོས་ཟེར། སྐྲ་ཤོར་འདི་བརྗེ་པོ་ལོག་ཏི་པར་གར་དགོས་ར་ཏི་པར། ཏི་པར་ཅིག་ག་ན་ད་ནི་སྦག་སྦག་ལེགས་མ་ར་ར། རེད་མ་ར། རེད་གི་མ་རེད་རེད་ར། ཅོ་ལོ། ཨ་ནི་ཁ་རེ་མདང་དགོང་ད། ང་ཚོ་མཆོད་ཁང་ནང་ལ་ཁ་ཅིག་ཉིན་མོ་མཆོད་ཁང་ནང་ལ་ཡང་གཙོ་བོ་ཆགས་ཡོད་ད་དེ། གཉིད་ཁུག་ཚར་དུས་སྐབས་སུ་ག་རེ་བྱེད་ག་རེ་མ་བྱེད་ཨ་དགོས། ཏོ་རི་འགྲོ་ཤོར་ར། ཤོར་སྲིད་ར། མཆོད་ཁང་ནང་ཉིན་ན་ག་རེ་བྱེད་ག་རེ་མ་བྱེད་ག་རེ་ཨ་དགོས་གཉིད་ཁུག་ཚར་དུས་སྐབས་སུ་ཏོ་རི་བའི་ཤོར་སྲིད་ར། དེ་བྱས་ནས་ད་ང་ཚོ་རྗེས་ལ་ཉལ་རེད། ཨ་ཅག་སྤུ་གུ་ཡོད་ར་དེ་བྱས་ནས་ང་ཚོ་གཉིས་དེ་ལ་ཉལ། རུམ་གཅིག་ཡོད་རེད་དེ་ནང་ལ་ཅོ་ཅོ་དང་། ངེད་ཀྱི་ཅོ་ཅོ་དང་པཱ་ལགས་ཉལ་ཡོད་རེད། ཨ་ནི་རུམ་གཅིག་ནང་ཊི་ཝི་རུམ་ལ་ཨ་ཅག་སྤུ་གུ་སླེབས་ར་འོ་འདི་བཞིན་ཕར་ཉལ་སྡོད་ར། ཨ་ནི་མཆོད་ཁང་ནང་ལ་ང་ཚོ་ཉལ་མེད་ཨ། མདང་དགོང་ད་ཉལ་ཡ་ཅག་ང་ཚོ་ཡིན་ཏེ། དེས་མ་ད། བདེན་པར་རློན་པ་ཆགས་རོགས་བྱེད་དེ་བདེན་པར། ད་ཡག་པོ་ཆགས་སོང་ཡ་ཞོགས་པ་ཉི་མ་ཤར་སྐྲ་ཤོར་དེ་གོ་སྦག་སྦག་སྦག་རླུང་སླེབས་ཚེ་དེ་གོ་སྐྲ་ཤོར་དེ་གོ་སྐད་ཤོར་དུ་ཤོར་རུང་། གནམ་གཤིས་དེ་ག་རེ་ར་ཁ་ཚ་ཁེ་ཉིན་ཁ་ནས་ཆར་པ་བརྒྱབ་སོང་རྗེས། འདུག་འོང་དེང་སང་གནམ་གཤིས་ཆབ་དུ་མ་ལེན་མཁན་ནས་ཆར་པ་བརྒྱབ་དེ་འདུག་ཡ། ཉི་མ་གསུམ་ཉི་མ་གསུམ་ཙམ་ལ་ཁ་ད་ཆར་པ་བརྒྱབ་རེད་ད། རླུང་ཤུགས་ཆེན་པོ་ཞེ་དྲག་སླེབས་མ་སོང་། རླུང་ཤུགས་ཆེན་པོ་སླེབས་ན་ད་འདི་བེད་ཀོ་ཤ་རེད་ཤག་མདང་དགོང་དཔེ་སྡུག་ཆགས་བྱས་སོང་མ་ནི་ཁོ། ཆར་པ་དེ་ཨ་ནི་ཚུར་སླེབས་ན་ཏོག་ཙམ་དྲག་ཡོད་ར། དེ་མ་སླེབས་པ་ཅིག་ཨ་ནི་ཕར་སླེབས་ས། ཤ་རླུང་། སྐྲ་ཤོར་པུ་ར་ཀོ་ཀོར་བྱས་སོང་། སྐྲ་ཤོར་པུ་ར་ཤ་རུ་བྱས་སོང་། འདི་ན་པུ་ར་རེད་ཚར། ད་ཆབ་དུ་ཆབ་དུ་ལས་དུ་འདི་ལས་ཞེ་ན་ཚོགས་བྱས་ར་འདི་ངས་ལ་བཟོ་ཐུབ་པ་བྱས་པ་མ་གཏོགས། དེ་པར་ཅིག་ཉོ་དགོས་འདུག་ཡ། ཨ་ནི་ད་བརྙན་ཐུང་དེ་ག་རང་བཞག་ཡ་ར་ང་ཚོ་གཉིས་ཨེགས་པི་རི་ཡན་སི་བྱས་ད་ཡ་ཉམས་མྱོང་ཨ་འདྲ་འདུག་སྐྱིད་པོ་འདུག་ད་ཡ་ཕྱི་ལོགས་ཉལ་ན་ཡ། སྐྱིད་པོ་འདུག་ཡ་རླུང་པོ་རྒྱག་ར་ཡ་ལྕགས་ཟིང་པོ་དཔེ་འདུག་ཡ་ལྕགས་ཟིང་པོ་འདུག་ར། འདི་བྱས་ནས། ཉམས་མྱོང་རོ་བསྟན་གྱི་ཡོད་ད། སྐྱིད་པོ་འདུག་ད་ཨེགས་པི་རི་ཡན་སི་སེམས་པ་སྐྱིད་པོ་འདུག་ལེ། མཚམས་མཚམས་སོ་སོ་ཡ་རེ་ཉེ་ད་ཡ་སྐྱིད་པོ་ཡོད་རེད་ལེ། ཨ་ནི་བརྙན་ཐུང་དེ་གམ་མཚམས་ སེམས་པ་ལ་དངངས་སྐྲག་སླེབས་འདུག་ཡང་ནམ་སྲིད་ས་ད་དེ་རིང་གནམ་གཤིས་ཡག་པོ་བྱ་འདུག་ཟེར་ཡང་ཚ་སོ་སོ་འདུག་ད་ཡང་། རུམ་མང་པོ་མེད་ན་འོང་འདི་དཀའ་ངལ་འདུག་ར། ད་རུམ་མང་པོ་འགྲོ་ཡོད་ན་སྐྱིད་པོ་ག་བ་ཉེ་ཉེ་ར། རེད་རེད། རུམ་མང་པོ་མེད་ཡང་ནང་མི་འགྲོ་ནང་སླེབས་ར་ཡང་དཀའ་ལས་འདུག་གི་ཕྱི་ལོགས་ལ་ཉལ་ར། འདི་ག་ལ་ཆར་པ་ཏག་ཏག་རྒྱག་ཡ་བྱ། ཆར་པ་རྒྱག་ར་ནི་དངངས་སྐྲག་ལ་ཡ་བྱ་ཆུ་ཤོར་རེ་རོ་ཅིག་འདུག་ར་ནི་ཆུ་ལི་འདུག་ར་བས་མྱང་ཅིག་སུ་ཡ་དང་ངོ་དེ་ལ་པར་ཏ་གོ་ཏོ་ཅིག་རྒྱག་ཡོད་དེ། དེ་པར་ཏ་གོ་དེ་ཚོ་མི་ཕ་ཆེ་ཁྱིམ་མཚེས་ཀྱི་མ་མཐོང་ཡ་ཆེད་དུ་ཡ་པར་ཏ་གོ་ཏོ་ཅིག་གར་བྱ་རེད། ཨོ་ཁེ་ད་བརྙན་ཐུང་དེ་ག་ལ་མཚམས་བཞག་ཡ་ནི་ཚང་མ་ལའིཀ་ཤེར་ད་ལྟ་ཡང་རྒན་མོ་ཤོད་ཡ་དེ་ད་ད་ལྟ་ཡང་ག་རེ་ཟེར་ན་དེ་རྒད་པོ། འཇམ་ཉི་མ་གི་དྲུག་ད། ཡ་ད་མཚམས་བཞག་ཡ་ཡ་ནི་མཚམས་བཞག་ཡ་ཙེ་རེ་ལོག་བྱ་ནི།